ཨོ་ཁེ། ད་ང་ཚོ་དེ་རིང་དེ་རྡ་རམ་ས་ལ་སླེབས་དུས་རོ། དེ་ནི་ཡང་ཁ་ཐུག་ང་ཚོ་ད་ལྟ་ཨ་ནི་ཆོས་ནོར་ཧའུ་སི། རྣམ་པ་ཚོ་ཧ་གོ་གི་ཡོད་ན་ཆོས་ནོར་ཧའུ་སི་ལ་འདུག་བྱས་ནས་དེ་རིང་དམིགས་བསལ་ཅིག་གིས་ཨ་ནི་སྒང་ལ་ད་ལྟ་བསྡད་ཡ་རེད་རོ། དེ་རིང་དགོང་དག་བསྡད་ཡ་བྱས། ཨ་ནི་སང་ཉིན་གྱི་ཆོས་ནོར་ཧའུ་སི་གི་ཡུལ་ལྗོངས་དེ་ག་འདྲ་ཡོད་པ། ཆོས་ནོར་ཧའུ་སི་ཨ་ནི་ལ་དམིགས་བསལ་གཞན་དང་མ་འདྲ་བ་ག་རེ་ཡོད་པ། འདི་ཆ་ཚང་ཅིག་དེ་རིང་གི་བརྙན་ཐུང་ནང་ལོགས་ལ་རྣམ་པ་ཚོ་གཟིགས་ཀྱི་རེད་རོ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད་རོགས། ད་འདི་ལྟ་བ་ན་རྡ་རམ་ས་ལ་མང་པོ་འགྲོ་བཞིན་ལས་ད། ཡིན་ནའི་ལས་རྒྱུ་ཚང་མ་ལས་ཀ་འགྲོ་ད་ཙག་གི་ཙིག་གི་དེ་འདྲའི་འགྲོ་ཅིག་ཆགས་སོང་། ད་དེ་རིང་འགྲོ་ཡིན་ན་ལྷོད་ལྷོད་བྱས་ནས་བསྡད་རོགས། ཨ་ནི་ད་ལྟ་ཆོས་ནོར་ཧའུ་སི་ལ་འདུག་བྱས་ནས་བསྡད་བྱེད་རོགས། ད་ད་ན་འདི་ནི་ཡ་ཆོས་ནོར་ཧའུ་སི་ག་བ་ལ་ཡོད་མེད་ངས་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་བའིག་རའིཌ་མཉམ་དུ་རྣམ་པ་ཚོར་སྟོན་དགོས་རོགས། དེ་ནི་ད་གམ་རུ་ནས་མར་ཐོན་ཡོད་རེད། ད་དེ་ནི་ཡར་འགྲོ་ཡིན་ན་ང་ཚོ་གཙུག་ལག་ཁང་འགྲོ་དགོས་རེད་རོགས། ཆོས་ནོར་ཧའུ་སི་དེ་འདུག་ཆོས་ནོར་ཧའུ་སི་དེ་འདུག་ཨོ་སྦག་སྦག་པཱརཀ་བྱེད་ས་དཔེ་ཡག་པོ་འདུག་རྣམ་པ་ཚོ། ཨོ་ཁེ། ད་ང་ཚོ་ད་ལྟ་ང་ཚོ་ད་ཅི་འོག་ནས་སླེབས་འདུག་སྒང་ནས་སླེབས་ཡིན་ན་འདི་ནས་སླེབས་འོ་འདུག་ར། འདི་གེ་ཊི་འདི་རེད་ཤག་ནང་ལོགས་ལ་འཛུལ་འདུག་རི་སེབ་ཤན་དེ་འདུག་ར། དེ་སྒང་ནས་ད་ལྟ་ད་ཅི་པད་མ་ཐང་ཡོད། པད་མ་ཐང་ནས་མར་སླེབས་ས་དེ་ནི་སྦག་སྦག་བཞག་ས་བ་ལ་མ་ཞིག་མི་འདུག་ར། ཨོ་ཁེ། ད་ང་ཚོས་ད་ལྟ་ཁོང་ཚོ་གི་རི་སེབ་ཤན་ལ་ལྟ་བཞིན་འདི་དེ་ཡོད། འདི་ཁོ་རང་ཚོ་གི་ད་ལྟ་རི་སེབ་ཤན་ཨེ་རི་ཡ་རེད་ཤག་ར། བསྡད་ས། ཨ་ནི་འདི་ལ་ཁོ་རང་ཚོ་གི་འདི་ཡོད་ས་ད་འདྲ་མི་འདྲ། 20 years of Norbulingka anniversary book། ཨ་ལས་འདི་རེད་ཤག་དེབ་འདི་ཕོར་སེལ་ཡིན་ས་རེད་དོ། འདི་ནང་ལོགས་ལ་དེ་འདྲ་འདྲ་ཞིག་འདུག་ར། རིག་འཛིན་ལགས་སོབ་སོབ་བྱས་ནས་ར། ཨ་མ། འདི་ཐང་ཆད་ས། ཁོང་ཚོ་ཅིག་གང་དེ་ག་འདྲ་ཡིན་གྱི་མི་འདུག་རི་མོ་ང་རང་ཚོའི་གི་སྲོལ་རྒྱུན་གྱི་རི་མོ་དང་ཁང་པ་གི་བཟོ་དབྱིབས་དེ་ཚོ་སྲོལ་རྒྱུན་གྱི་བཟོ་དབྱིབས་དེ་རེད་ཤག་ཚང་མ་འདུག་དཔེ་སྙིང་རྗེ་མོ་འདུག་ད་ལྟ་ཁོང་ཚོ་གི་ཝེལ་ཀམ་ཌྲིང་ཀི་སི་ཅིག་འདུག་འོ་འདི་ཅིག་གཏོང་རོགས། རྣམ་པ་ཚོ་ལ་རུམ་སུའིཊ་རུམ་འདི་ག་འདྲ་ཡོད་མེད་བསྟན་དགོས་རོགས། དེ་ཝེལ་ཀམ་ཌྲིང་ཀི་སི་དེ་ཁོ་རང་ཚོ་གི་ཝ་ཊར་མེ་ལོན་ཇུས། ཨོ་ཁེ། རྣམ་པ་ཚོ། ད་ང་ཚོ་གི་དེ་ཆོས་ནོར་ཧའུ་སི་གི་ད་ལྟ་ཁོ་རང་ཚོ་གི་རུམ་བྱས་རོ། འདི་ད་ལྟ་རི་སེབ་ཤན་གི་འགྲམ་ཁོ་ར་འདུག་རོ། རུམ་འདི་ད་ལྟ་སུའིཊ་རུམ་ཆགས་འགྲོ་གི་འདུག་འདི་གི་རུམ་འདི་རྣམ་པ་ཚོ་ལ་ངས་རུམ་ཊུར་ཅིག་བྱེད་དགོས་རོ། དང་པོ་འདི་ལ་ད་གསང་སྤྱོད་དེ་བསྟན་དགོས་རོ། འདི་ཁྲུས་ཁང་གསང་སྤྱོད། ཤ་ཝར་ཡོད་རྒྱུ་བྱས་རོ། འདི་བྱས། འདི་ལ་རྣམ་པ་ཚོས་འདི་གཟིགས་དང་ར། ཁོ་རང་ཚོ་གི་ད་ལྟ་རུམ་འདི་གི་ནང་ལོགས་ཀྱི་ད་ཅོག་ཙེ་ཡིན་ནའི་རེད། ཉལ་ཁྲི་ཡིན་ནའི་རེད། ཚང་མ་ང་རང་ཚོའི་བོད་སྲོལ་རྒྱུན་གྱི་ད་ལྟ་ཅིག་རིག་གཞུང་དང་མཉམ་དུ་མཐུན་བསྡད་པ་འདྲ་བོ་ཅིག་ཡོད་རེད་དོ། ཉལ་ས་འདི་བྱས། འདི་སྒང་ལ་རྩིག་པ་འདི་སྒང་ལ་གཟིགས་དང་ར། ཨ་ནི་ཨེ་སི་ད་ཡོད་པ་བྱས་རོ། འདི་ལ་ཁོ་རང་ཚོའི་གི་ད་ལྟ་དེབ། འདི་དཔེ་པར་ས་དོ། ད་འདི་ལ་དམིགས་བསལ་ཅིག་ག་རེ་འདུག་ལབ་ན། རྣམ་པ་ཚོ་དེ་ང་རང་ཚོའི་གི་མཆོད་གཤོམ་འདུག་རོ། དེ་མཆོད་གཤོམ་ཅིག་བཞག་ཤག་རོ། འདི་ཚོ་ཀ་པ་ཊི་རེད་ཤག་རོ། འདི་རེད་ཤག་ཨ་ནི་རུམ་འདི་ལ་ཡང་རུམ་གཅིག་འདི་བྱས་རོ། མ་སི་ཊར་རུམ་འདི་འདི་རེད་ཤག་འདི་གི་ནང་ལོགས་ལ་ཡང་དེ་སོབ་སོབ་བྱས་ནས་བསྡད་ས་འདུག་རོ། ཨ་ནི་འདི་ད་ལྟ་རུམ་གཅིག་སུའིཊ་རུམ་གཅིག་འདི་རེད་རོ། གཅིག་ད་ལྟ་ཁོ་རང་ཚོའི་ཐར་ཌི་ཕ་ལོར་ལ་འདུག་འདི་ཡང་ངས་རྣམ་པ་ཚོར་སྟོན་དགོས་རོ། ཕྱི་ལོགས་བལ་ཀོ་ནི་གཅིག་སྟོན་དགོས་རོ། ཝའོ། འདི། ཕྱི་ལོགས་ཀྱི་བལ་ཀོ་ནི་འདི། ཡུལ་ལྗོངས་འདི་ཨ་མ་ཆེ་ལ་འདི་ནི་ཕར་ཆ་ཚང་དུ། འདི། ད་འདི་ནི་མ་འདི། སོབ་སོབ་བྱས་ནས་འདི་རོ། འདི་ལ་འདི་རོ། ཇ་ཞིག་བཏུང་། འདི་ནི་མ་ཡུལ་ལྗོངས་འདི། གཅིག་ག་ལ་ད་ལྟ་ཏག་ཏག་ཁོ་ར་སྨུག་པ་འགྲོ་ཆགས་སོང་། དཔེ་སྐྱིད་ཏོག་གོ་ཆགས་སོང་ད་གནམ་གཤིས་འདི། ལགས་སོ། ཨ་ནི་འདི་རུམ་འདི་འདི་བྱས་རོ། འདི་སྒང་ལ་ད་ལྟ་ཐར་ཌི་ཕ་ལོར་ལ་རུམ་ཅིག་འདུག་རོ། འདི་ཡང་ངས་རྣམ་པ་ཚོ་ལ་ཁྱུག་ཅིག་སྟོན་གོ། ད་མཇུག་མ་ཡང་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཁག་ནས་ཡང་ཕེབས་མཁན་དེ་ཚོ་ཡང་རུམ་ཡག་པོ་གཙང་མ་རོ། ཨ་ནི་ཅིག་གི་ ཟ་ཡ་བཏུང་ཡ་ཆ་ཚང་ཡག་པོ་ཡོད་ཀྱོག་རོ། ད་ངས་ཟ་ཡ་བཏུང་ཡ་ངས་ད་ལྟ་ཁོ་རང་ཚོ་ཊ་རའི་བྱེད་མེད་རོ། འདི་བྱེད་ནི་མ་འདུག་ཧ་གོ་མ་རོ། ད་ལྟ་བསྡད་ས་འདི་རུམ་ཧང་སང་སྐྱིད་པོ་གོ་འདུག་རོ། མཐུན་རྐྱེན་སྲོལ་རྒྱུན་གྱི་རུམ་ནང་ལོགས་ལ་མཐུན་རྐྱེན་ཚང་མ་ཚང་ཀྱོག་ཅིག་ཡོད། འོ་འདི་རེད་ཤག་རེ་ཛི་བྷའི་ཨབ་ན་དོ། རེ་ཛི་རུམ་ག་འདྲ་འདུག་སོབ་སོར་དེ། ཅིག་གི་VIP་དངོས་གནས་ང་ཚོ་བོད་ཀྱི་རུམ་ཅིག་ཡོད། སྲོལ་རྒྱུན་གྱི་རུམ་ཅིག་འདུག་འདི་འདྲ་མི་འདུག་ཨོ་ཁེ། ད་ང་ཚོ་རུམ་ད་ཅི་འོག་ལ་ལྟ་ཡིན་པ། ད་འདི་སྒང་འདི་རུམ་འདི་མིང་ལ་འདི་རེད་ཤག་འཁྲུངས་སྐར་ཁེ་རེན་ལེགས་དོ། འདི་རུམ་འདི་རྣམ་པ་ཚོ་ལ་ངས་བ་འདི་ལ་ཡང་འདི་རུམ་འདི་འདི་ཞིག་གི་ག་ལ་བར་སྙིང་རྗེ་ཡ་ལ་ནས་མི་འདུག་ཨ་ནི་བིའུ་དང་ཆ་ཚང་ཡག་པོ་ཏིས་སྐས་འཛེག་གསུམ་འཛེག་དགོས་འདུག་ད་ཐོག་བརྩེགས་གསུམ་ཟིན་ནས་ལས་འདི་སྒང་འདི་ཚ་བོ་འདི་རོ། འདི་རེད་ཤག་རྣམ་པ་ཚོ། མ་སི་ཊར་རུམ་འདི་འདི་རེད་ཤག་རོ། འདི་ལ་ད་ལྟ་ཁོ་རང་ཚོ་གི་ཁྲུས་ཁང་། ཝའོ། ཁྲུས་ཁང་སའི་ཛི་ཆེ་ཐག་ཆོད་ཞིག་འདུག་ཨ་ནི་ཨ་ཅོ་འདི་ཡོད་རོ། ཨ་ནི་འདི་ཤེལ་སྒོ། ཝའོ། དེ་འདི་ལ་ཁོ་རང་ཚོ་གི་ད་ལྟ་གཟུགས་པོ་བཀྲུ་ཡས་ཆ་ཚང་ཅིག་དེ་བཞག་ཤག་རོ། ཨ་ནི་དེ་ལ་ད་ལྟ་ཁོ་རང་ཚོ་གི་ཤིང་སྒམ། དུག་ལོག་བླུགས་ས་ཉི་གདུགས་ཅིག་བཞག་ཤག་ཕར་ལ། ཨོ་ཁེ། ཨ་ནི་དེ་ལ་ད་ལྟ་ཆུ་བཏུང་ས་བྱས། གི་ལཱ་སི་བྱས། ཨ་ནི་བོ་ལར་གཉིས་བཞག་ཤག་དེ་ལ་ད་ལྟ་ཁོ་རང་ཚོ་གི་རྔན་པ་འདྲ་བོ་ཅིག་བཞག་ཅོག་ལེ་ཊི་ཅོག་ལེ་ཊི་འདྲ་བོ་ཅིག་བཞག་ཤག་རོ། ཨ་ནི་ཡང་འདི་རྣམ་པ་ཚོ་དེ་ལ་གཟིགས་རོགས་བྱེད། དོ་སྣང་བྱེད་རོགས་བྱེད་རོ། ཅོག་ལེ་ཊི་ལ་250། པི་རིང་གལ་སི་ལ་230་རོ། འདི་རེད་ཤག་རོ། ད་འདི་འོག་འདི་ལ་གྲང་གློག་གྲང་གློག་ནས་རྣམ་པ་ཚོ་ཆུ་དགོས་ན་དེ་ཆུ་ལེན་ཆོག་ཆོག་བ། འོ་འདི་རེད་ཤག་རོ། འདི་ལ་ད་ལྟ་རུམ་ནང་ལ་འཛུལ་བ་དང་དེ་འདྲའི་འདྲ་བོ་ཞིག་འདུག་རོ། འདི་གཟུགས་མཐོང་རླུང་འཕྲིན་ཊི་ཝི་དེ་ཡོད་རོ། འདི་ག་ལ་དེ་ལོས་བྱེད་ས་བྱས། འདི་ག་ལ་ང་གཅིག་ག་རེ་དགའ་སོང་ལབ་ན། འདི་ནི་མ་རྣམ་པ་ཚོ་གི་ཡུལ་ལྗོངས་ཅིག་ཡོད་ར། བིའུ་དེ་ཨ་མ་སྨྱོན་པ་རེད་ཤག་ད། དེ་ང་ཚོ་གི་དེ་སྒོར་གཞས་འཁྲབ་ས་པར་ཀིང་དེ་དེ་སྐོར་མཐོང་གི་འདུག་འདུག་ཨ་མ་ད་ལྟ་ད་སྨུག་པ་རེད་ཤག་སང་ཉིན་ཞོགས་པའི་གི་ད་ལྟ་བིའུ་ཅིག་ཡོད་རོ། འདི་ངས་རྣམ་པ་ཚོ་ལ་ལྷོད་ལྷོད་ཅིག་བསྟན་དགོས་ར། ད་ད་ལྟ་ཏིས་ཅིག་ལྷོད་ལྷོད་བསྡད། གཟུགས་པོ་བཀྲུས་རོ། ཕི་རེ་ཤ་ཨབ་བྱས། རྣམ་པ་ཚོ་མཉམ་སྐད་ཆ་བཤད་ཀྱི་ཡིན་ད་རོ། ད་དེ་རིང་ཉིན་མོ་འདི་ལ་དེ་ད་ལྟ་ཆོས་ནོར་ཧའུ་སི་ལ་ལྷོད་ལྷོད་བྱས་ནས་བསྡད་རོ། ཁ་སང་ནས་GCM་བྱས། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ལས་ཀ་ཙག་གི་ཙིག་གི་མང་པོ་ཆགས་རེད་རོ། དེ་ད་ལྟ་ད་སོ་སོ་སོ་ལ་དུས་ཚོད་ཞིག་སྤྲད་དགོས་ལབ་ཡ་ཅོ། འདི་དེ་ཆོས་ནོར་ཧའུ་སི་ལ་རང་རེད་འདུག་ད་རོ། རྡ་རམ་ས་ལ་གཡས་གཡོན་ནས་ད་རུམ་ག་འདྲའི་ཚ་བོ་འདུག་དེ་རིན་ཆེན་ལགས་ནང་ལོགས་ལ་སོབ་སོབ་བ་བསྡད་ཤག་དེ། འདི་རུམ་འདི་ཨ་ནི་པ་རའི་ཝེ་ཊི་རུམ་ཆུང་ཆུང་ཞིག་འདུག་རིན་ཆེན། སོབ་སོབ་དོ། དོ། ད་ཅི་ལས་འདི་ཡག་ག་ད་རུམ་ཏིས་ཅིག་ག་ལ་འོར། རུམ་གྱི་ཌེ་ཀོ་རེ་ཤན་བྱས། བཟོ་སྟངས་བྱས་ཨ། དོ། བ་དེ་ལ་ཏིས་ཅིག་འདི་རེད་ཤག་འགྲིག་ད་འགྲིག་འདུག་ཡིན་ནའི་ང་ཚོ་འདི་དགའ་སི་ལས་ཤག་འདི་མང་དགའ་སི། ཨོ་ཁེ། ལགས་སོ། ད་དེ་ཕི་རེ་ཤ་ཨབ་བྱས། རྣམ་པ་ཚོ་ལ་སྟོན་དགོས་ར། ནེག་སི། ལགས་སོ། ཨོ་ཁེ། རྣམ་པ་ཚོ་ད་ད་ལྟ་ཏིས་ཅིག་ལྷོད་ལྷོད་ཅིག་བསྡད་དེ་ཡོད། ཏིས་ཅིག་གཟུགས་པོ་བཀྲུ་དགོས་བསམ་སོང་། ངས་རྣམ་པ་ཚོ་ད་ལྟ་ཁོ་རང་ཚོའི་གི་ད་ལྟ་ཆོས་ནོར་ཧའུ་སི་གི་ད་ལྟ་ཅིག་གི་རུམ་གྱི་དངུལ་གྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་ཁོ་རང་ཚོ་དེ་འདྲས་རེད་ཤག་སྒོར་མོ་ཉུང་ཤོས་ཀྱི་སྒོར་མོ་6000 7000་ནས་འགོ་བཙུགས་ཀྱི་འདུག་རེད་བ། ཨ་ནི་9000། ཨ་ནི་1000། ད་ད་ལྟ་ང་ཚོ་བསྡད་ས་འདི་1600་འདྲ་བོ་ཅིག་རེད་ཤག་ད་འདི་གི་ནང་ལོགས་ལ་ཨ་ནི་ད་ལྟ་ཞོགས་ཇ་འདི་ད་ལྟ་ཚུད་བསྡད་ཡོད་ས་རེད་བ། ཡང་རིགས་གཅིག་བསམ་སྲིད་པ་རེད་བ། འོ་འདི་རེད་ཤག་རེད་བ། ཨ་ནི་ཁོ་རང་ཚོའི་གི་ད་ལྟ་ཨ་ནི་འདི་སྒང་འདི་ལ་ཨ་ནི་ཡོ་ག་རྩེ་ས་བྱས་རེད་བ། ཨ་ནི་འཕྲོད་བསྟེན་གྱི་ཐོག་ལ་ཁོ་རང་ཚོའི་གི་འདི་བྱས་ཤག་རེད་བ། ཨ་ནི་དེ་ལ་ཁོ་རང་ཚོའི་གི་ད་ལྟ་མེ་ནུ་ཆགས་འགྲོ་གི་འདུག་ཨ་ནི་ཁ་ལག་གི་མེ་ནུ་དང་། ད་ཁོ་རང་ཚོའི་ཁ་ལག་ག་འདྲས་འདོན་མེད་འདི་ང་ཚོ་ད་ལྟ་དགོང་དག་འདུག་བྱས་ནས་ཁོ་རང་ཚོའི་ཁ་ལག་ཡག་ག་ཞིམ་པ་ཁ་ཤས་ཅིག་འདུག་བྱས་ནས་མངགས་བྱས་ནས་རྣམ་པ་ཚོ་ལ་འདུག་བྱས་ནས་སྟོན་དགོས་རེད་བ། ད་དེ་རིང་ཉིན་མོ་འདི་ལ་ལྷོད་ལྷོད་བྱས་ནས་བསྡད་ཡ་རེད་ད་རེད་བ། འདི་ལ་སུབ་དང་ཆ་ཚང་ཅིག་འདུག་པི་ཛ་ཟ་མཁན་ཡོད་ན་པི་ཛ་བྱས། ཨེ་ཤི་ཡན་ག་ཅི་ཆོས་ནོར་སི་པེ་ཤལ་ཅི་ཀིན་དེ་ཆ་ཚང་ཞིག་མེ་ནུ་ཆ་ཚང་ཞིག་དེ་འདུག་རོ། ཨ་ནི་སི་པེ་ཤལ་ལི་ཊི་ཊིས། ཨ་ནི་ཇ་དེ་འདྲ་ཡིན་ན་གི་རིན་ཊི། བྷི་ལེག་ཊི་ཚང་མ་དེ་ལ་འདུག་རོ། འདི་ཁོ་རང་ཚོ་གི་འདི་རེད་ཤག་ད། པི་རི་མི་ཡམ་ཀོ་ཧྥི། ཨེགས་པི་རེ་སོ། ཨ་མེ་རི་ཀ་ནོ། ཀེ་པུ་ཅི་ནོ། ཀེ་པུ་ཅི་ནོ་ལ་སྒོར་མོ་150་འདྲ་བོ་ཅིག་རེད་ཤག་ར། ཨ་ནི་ཕི་རེ་ཤི་ཇུས་ལ་ Carrot, watermelon, apple ཆ་ཚང་ཞིག་འདུག་ར། ཇོ་ནོར་ཧའུ་སི་དེ་ཁོ་རང་ཚོའི་མེ་ནུ་དེ་འདྲའི་རོགས་ཁ་འགྲོ་ཅིག་བཟོས་ཤག་ར། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ངས་ཁོ་རང་ཚོ་གི་ནང་ལོགས་ཀྱི་ཅ་ལག་ཌི་ཊེལ་བཞག་སྟངས་ཅིག་འདུག་བ། འདི་ངས་ཀྱི་བི་རོལ་ཅིག་སྟོན་འོ་ར། ཨོ་ད་ཆར་པ་རྒྱག་ཆར་པ་རྒྱག་འདི་ནི་མ་བིའུ་འདི་ལྟ་ར། ཨ་ནི་དངོས་གནས་ཅིག་ག་ལབ་དགོས། ངས་ག་རེ་འདྲ་ཚོར་སོང་ལབ་ན། འདི་ཡང་འདི་གེ་སི་ཧའུ་སི་འདྲ་ཚོར་མ་སོང་ར། ཏིས་ཅིག་གི་མི་ཅིག་གི་ནང་ལ་སླེབས་ཀྱི་འགྲོ། ནང་ཏིས་ཅིག་ད་ལྟ་ཡག་པོ་དེ་འདྲའི་སླེབས་ཀྱི་འགྲོ། འདི་ང་ཨེ་འདྲ་འདྲ་ཅིག་ཚོར་སོང་ར། ཅིག་གི་ག་ལབ་དགོས། VIP་ནང་ཨེ་འདྲ་ཡོད། ང་ཚོ་གི་རིན་པོ་ཆེ་དང་བླ་མ་རྣམ་པ་བཞུགས་ས་ནང་འོ་དེ་འདྲའི་འདྲ་ཅིག་ངེད་ཀྱི་མིག་གི་ནང་ལ་ཤར་སྟངས་ཅིག་ར། དེ་འདྲའི་འདྲ་ཅིག་མཐོང་སོང་ར། ཨ་ནི་ཉལ་ས་དེ་ཚོ་ལྟ་ད་ག་འདྲའི་ཌི་ཊེལ་སི་འདུག་ར། ལགས་སོ། ཨ་ནི་རྣམ་པ་ཚོ། ཨོ་ཁེ། རྣམ་པ་ཚོ་ལ་ད་ལྟ་གཟུགས་པོ་མ་བཀྲུ་གོང་ལ་ཅིག་བལྟས་དགོས་བསམ་སོང་། ད་ཅི་ད་ལྟ་ང་རང་ཚོའི་གི་ད་ལྟ་ཕྱི་ལོགས་ཀྱི་བསྡད་ས་ཅིག་ཡོད་ར། འདི་ནི་མ་ད་ཅི་སྨུག་པ་རེད་དོ། མཐོང་གི་མི་འདུག་ཨ། ད་ལྟ་རྣམ་པ་ཚོ་ལ་ཚ་བོ་ཅིག་སྟོན་དགོས་ར། རེ་ཌི་ར། གཅིག་གཉིས། གསུམ། འདི་སྲིད་ད། ཝའོ། རྣམ་པ་ཚོ། ཕ་གིར་ང་ཚོ་ད་ལྟ་གཙུག་ལག་ཁང་རེད་རོ། གཙུག་ལག་ཁང་ལ་འདུག་བྱས་ནས་སྐོར་ར་རྒྱག་རྒྱུ་འདི། མི་དེ་ཚོ་སྐོར་ར་རྒྱག་དེ་འདུག་དེ་ཚོ་ཆ་ཚང་ཅིག་འདི་ནས་མར་མཇལ་གྱི་རེད་རོ། གཙུག་ལག་ཁང་དཔེ་འགྲམ་ལ་རེད་དེ། འདི་ནི་ལམ་ཁ་འདི་ནི་མར་རི་སེབ་ཤན་ང་ཚོ་ཕར་ཕྱོགས་ལ་ཡོད། འདི་ནི་མར་བབས་བྱས་ནས་མར་འགྲོ། ཨ་ནི་གཙུག་ལག་ཁང་དེ་སྒོ་འགྲམ་ཁོ་ར་ཡོད་རེད་རོ། འདི་ནི་མར་དེ་བིའུ་ཅིག་གཟིགས་དང་རྣམ་པ་ཚོ། དཀོན་མཆོག་དེ་འདྲའི་བིའུ་ག་བ་ལ་རག་གི་རེད་ལབ་ཡིན་འདུག་དེ། ད་འདི་ཡང་གདོང་ངའི་སྤྲེའུ་རེད། ད་དེ་ཚོ་སྐད་རྒྱག་མཁན་དེ་ཚོ་རོ། དེ་ད་ལྟ་དགེ་གླིང་འདུག་ཡར་མར་དེ་ཚང་མ་མཐོང་གི་རེད་རོ། འདི་ནི་ཡ། ཨ་ནི་ཆ་ཚང་ཅིག་ད་ལྟ་འདི་རེད། ད་ལྟ་ང་ཚོ་བ་སྒོར་གཞས་འཁྲབ་ས་ཅིག་ཡོད། པར་ཀིང་འདི་འདི་རེད་རོ། འདི་ནི་ཡ་ད་ང་ཚོ་གི་དྷ་རམ་ས་ལ་ནང་ལོགས་ལ་མེག་ལོར་ལ་ཆ་ཚང་ཅིག་འདི་ནི་ཡར་འགྲོ་དགོས་རེད། ལགས་སོ། ཨ་ནི་ད་ག་རང་ངས་རྣམ་པ་ཚོ་ལ་ང་རང་གི་ད་ལྟ་དེ་སླེབས་བྱས་ནས་སྟོན་དགོས་ཡ་བརྗོད་རོ། དེ་གཙོ་བོ་འདི་ད་ག་རང་ཆགས་ཀྱི་འདུག་རོ། ཨ་ནི་མཉམ་དུ་ཁོ་རང་ཚོ་གི་ད་བརྙན་ཐུང་འདི་རིང་པོ་ཆགས་པ་ཡིན་ན་ང་དཀྱིལ་མ་ནས་ད་ག་རང་བཅད་བྱས་ནས་ཨ་ནི་སང་ཉིན་གཞན་པ་སྟོན་དགོས་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་ཞོགས་ཇ་དང་དེ་འདྲས་སྟོན་དགོས་བསམ་སོང་། ཡང་བརྙན་ཐུང་ཚང་མ་ནང་བླུགས་ཡོད་ན་ཡང་རྣམ་པ་ཚོ་རྗེས་ཀྱི་བརྙན་ཐུང་འདི་སྒུག་མ་རོ། འདི་སོང་ཙང་ངས་ག་ལེ་ག་ལེ་བྱས་ནས་སྟོན་དགོས་རོ། འདི་རྗེས་ལ་ཁོ་རང་ཚོ་གི་ད་ལྟ་བ་ད་ལྟ་ཁོར་ཡུག་བསྡད་ས་ཀེ་ཧྥེ་འདྲ་བོ་དང་ལོན་ཇི་འདྲ་བོ་དེ་ཚོ་ཆ་ཚང་ཞིག་འདུག་ངེད་ཀྱིས་དུས་ཚོད་བྱུང་བ་ཡིན་ན་དེ་ནི་མར་སྟོན་དགོས་རོ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ང་ཚོ་རུམ་བསྡད་ས་འདིར་ད་དེ་ཀྲུང་ཀྲུང་། ནང་ལོགས་ལ་རི་མོ་ཚང་མ་ཀྲུང་ཀྲུང་འདྲ་བོ་རེད་ཤག་འདི་སྲིད་ཁོ་རང་ཚོའི་ཕྱི་ལོགས་ལ་ད་ལྟ་ང་ཚོ་སྲོལ་རྒྱུན་གྱི་དུག་ལོག་འགྲོ་ཤག་ད་འདི་རུམ་འདི་རེད་ད། མེ་ཏོག་ཉིན་གཅིག་དོ། ལྡེ་མིག་འཁོར་ད་ད་རེད་ཙི། ལྡེ་མིག་སྐད་ཅན་ད་ད་ཆེན་པོ་ཞུ་ད། ད་འདི་བ་ཚང་མ་ཁོ་རང་ཚོ་གདན་བཏིང་ཤག་དོ། རྣམ་པ་ཚོ་སྟོན་དགོས་རོ། མ་སི་ཁོ་རང་ཚོ་ཁོར་ཡུག་ཅིག་སྟོན་དགོས་རོ། འདིའི་རྗེས་ལ་ནི་ད་ལྟ་ང་ཚོ་གཙུག་ལག་ཁང་ཅིག་སྐོར་ར་ཅིག་མཆོད་མཇལ་འདྲ་བོ་ཅིག་འགྲོ་དགོས་རོ། འདི་ནི་གཙུག་ལག་ཁང་དཔེ་འགྲམ་ལ་རེད་དོ། མར་བབས་ནས་འགྲོ་དགོས་རོ་རེད་ཙི། ཕ་ཆུ་ས་ཡིན། ང་ཚོ་ཕློར་གསུམ་པ་ལ་རེད་ད། ཁེ་ད་ང་ཚོ་ད་ལྟ་ཆོས་ནོར་ཧའུ་སི་གི་ཁོར་ཡུག་ནང་ལོགས་ལ་དེ་འདྲའི་འགྲོ་བྱེད་རེད་ཤག་དེ། ཤིང་སྡོང་ཡོད་རྒྱུ་བྱས་རུམ་ཚང་མ་འདི་རེད་ད། དེ་ནི་མ། ཁོ་རང་ཚོ་ནང་ལོགས་ཁོ་ར་ཁོར་ཡུག་རྦད་ལོགས་ཀ་རེད། སྙིང་རྗེ་མོ་བཟོས་ཤག་ཟ་ཁང་དེ་རིག་འཛིན་ག་པར་འདུག་ད་ཅི་ཕར་ཕྱོགས་ས་ལ་ཡོད་ས་རོ། ད་ཅི་ཕར་ལ་པར་ནང་ལ་ང་ཚོ་མཐོང་སོང་། ཟ་ཁང་འདི་ཕར་ཕྱོགས་ས་རེད་ཟེར། ཀེ་ཧྥེ། ཨ་ཅག་འདི་འདུག་འདི། རེ་སི་ཊོ་རན་ཕར་ཕྱོགས་ས་ལ་རེད། འདི་འདུག་འདི། ཨ་ལེ། འདི་རེ་སི་ཊོ་རན་ཡིན་ས་ར། ཨ་ལེ་ད་ཅི་ཕྱི་ལོགས་ནས་བསྡད་ས་རེད། བསྡད་ས་སྐྱིད་ཏོག་འདུག་ད་ཅིག་སྟོན་སྐོར་ར་ཅིག་ཡོད། འདུག་འདི། བསྡད་ས་སྐྱིད་ཏོག་འདུག་འདི་ནང་ལོགས་ལ་ཨ་རེ་ཁོང་ཚོ་ཀེ་ཧྥེ་ཡིན་ཟེར་བ། ཕའིན་ཌའིན། ནང་ལོགས་ལ། ཟ་ཁང་མགྲོན་ཁང་ཟ་ཁང་ཚང་མ་ནང་ལོགས་ལ་རེད་ཤག་ར། འགྲོ། ཝའོ་ཇེན་གླིང་དང་དགོང་དག་དེ་ལྷོད་ལྷོད་བྱས་ནས་བསྡད། ད་ལྟ་དེ་འུ་བྱས་ནས་འགྲོ་ཤོག་ར། སྐོར་ར་རྒྱག་ཁོར་ཡུག་འདི་ཚོ་དཔེ་འདི་ཐུ། ཟུར་གང་ཚ་ཤིང་སྡོང་འདྲ་བོ་བྱས་ཁུ་སིམ་པོ། རྡོ་རིན་ཆེན། ཁོར་ཡུག་འདི་དངོས་གནས་སྤུས་ཚད་དང་ལྡན་པ་རེད་དོ། འདི་ཚང་མ་ཁོ་རང་ཚོ་གི་ཟ་ཁང་ཨེ་རེད་རོ། དེ་འདི་ནི་ཡར་འཛེགས་དེ་ནི་མར་བབས་པ་དང་ང་ཚོ་གཙུག་ལག་ཁང་སླེབས་འགྲོ་གི་རེད། འདི་དང་སྐུ་མདུན་གྱི། འདི་ནི་མར་བབས་པ་དང་ང་ཚོ་གཙུག་ལག་ཁང་སླེབས་འགྲོ་གི་རེད། ཨ་རེ་ཟི་ང་ནི། ཨ་རེ་ད། འདི་རྒྱབ་ལས་དེར་ད། ཨོ་ཁེ་ད་དེ། གཙུག་ལག་ཁང་། མེག་ལོད། གཙུག་ལག་ཁང་ཅིག་སྐོར་ར་རྒྱག་ར། ང་ཚོ་ག་འདྲ། དགའ་སྟོབས་དགའ་སྟོབས་ཕ་དེ་དེ། གཙུག་ལག་ཁང་འགྲོ་ར་ནང་ལ། དེ་ཡག་པོ་དཔེ་བཟོས་ཤག་ཁོང་ཚོ་གི། ཏི་པ་ཏི་མར་ཀེ་ཊི། དོ་ཧ་དེ་ཕྱི་ལོགས། མོག་མོག་བཙོང་མཁན་དང་དེ་འདྲ་ཁང་དེ་ཡོད་ད། ཨ་ཡ། ཧ་དེ། ནང་ལོགས་ལ་ད་གཙུག་ལག་ཁང་ནང་ལོགས་ལ། མཉམ་དུ་འགྲོ་གི་ཡོད་བསམ་མ་མཆོད་མཇལ། འདི་ཟུར་ལ་ཚོང་ཁང་འདུག་དཔེ་ཡག་པོ་བཟོས་ཤག་ཨ། ཚོང་ཁང་འདི་ཚོ། ཨོ་ཁེ། འདི་གཟིགས་དང་རྣམ་པ་ཚོ། རྡོ་རིང་འདིའི་སྒང་ལ། ཆོལ་གསུམ་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་དུ་རྡོ་རིང་འདི་བཞེངས་ཡོད་རེད་ཞེས་ཏེ། དཔའ་བོ་དཔའ་མོའི་གི་སོ་སོ་གི་སྐུ་ལུས་མཆོད་མེ་ལ་ཕུལ་རྒྱུ་ཆ་ཚང་གི་བཞེངས་ཡོད་རེད་ཤག་འདི་རྒྱབ་འདི་ཡིན་མདོག་བཟོས་ཡོད་དོ། ཌི་ཛའིན་འདི་ཚོ། ཐང་ཚོ་འདི་ནི་འགྲོ་གི་འདུག Way to Temple། གཙུག་ལག་ཁང་། དེ་ནི་མ་སྲིད་ད། ང་ཚོ་རུམ་བསྡད་ས་དེ་ཕ་གི་ཕ་གི་རེད་ཟེར། དེ་རུམ་དེ། དེ་ཕ་ཐང་ཅིག་ངའི་བི་ཌིའོ་རྒྱག་ས། ཕ་གི་ཕ་གི་དོ། འོ་དེ་རེད་ཤག་སྐོར་ར། སྐོར་ར་གསུམ་ཅིག་བརྒྱབ་རོ། ཨ་ནི་སྨོན་ལམ་ཅིག་བརྒྱབ་བཞག་རོ། ཨ་ནི། འོ་འདི་ཡང་ཨིན་ཕོར་མེ་ཤན་གསར་པ་རེད་འདུག་ད། གཙུག་ལག་ཁང་ཆུ་ཚོད་8པ་མ་ཟིན་ལ་སྒོ་བརྒྱབ་བཞག་གི་འདུག་ད་སི་ཊི་བརྒྱབ་སོང་། ཚང་མ་མར་བཏོན་བཞག་གི་ཡོད་ས་རེད། སྐུ་མདུན་བཞུགས་ཁྲི། ཡག་པོ་བྱེད་རོགས་བྱེད་རོགས། དེ་སྐུ་མདུན་གྱི་བཞུགས་ཁྲི་རེད་ད། འདི། འདི་གང་ཆ་ཚང་ཅིག་དཔེ་ཆ་འདི་བ་འཛུལ་བ་རེད། འདི་ང་རང་ཚོའི་གི་ཆོས་རྒྱལ་མེས་དབོན་རྣམ་གསུམ། ཆོས་སྲོང་བཙན་སྒམ་པོ། ཁྲི་རལ་པ་ཅན། ཁྲི་སྲོང་ལྡེའུ་བཙན། འདི་སྐུ་མདུན་གྱི་བཞུགས་ཁྲི་རེད། རྣམ་པ་ཚོ་བྱིན་རླབས་ཐོབ་སོང་བསམ་ནས་སྨོན་ལམ་རྒྱབ་རོགས་བྱེད་རོགས་དེ། ཨོ་ཁེ་ལགས་སོ། ད་ང་ཚོ་དེ་ད་ལྟ་ཆོས་ནོར་ཧའུ་སི་གི་ཁ་ལག་ལྔ་ཡིན་པ། ཁ་ལག་སླེབས་སོང་། ཌི་ནར་སླེབས་སོང་ར། ཨ་ནི་འདི་ད་ལྟ་ང་ཚོ་གི་འདིར་ད་ཤ་བཀྲ་འདྲ་བོ་ཡིན་ས་རེད་ད་ར། ཨ་རིག་འཛིན་ཤ་བཀྲ། ཤ་བཀྲ་རེད་ཤག་ར། འདི་ཤ་བཀྲ་བྱས། ཨ་ནི་འདི་ད་ལྟ་ཀི་རི་སི་པི་ལེམ། ཀི་རི་སི་པི་ལེམ་འདུག་ར། ཨ་ནི་ང་ཚོ་གི་ཚར་ཚུར་མང་པོ་ཞེ་དྲག་མངགས་མེད་ར། འདི་ཡང་བླུགས་ས་དེ་ཡང་སྙིང་རྗེ་མོ་ཞེ་པོ་འདུག་ད་དེ། འདི་ལ་ང་ཚོ་གི་ད་ལྟ་མ་ཊན་མོག་མོག་རེད། ཨ་མ་གི་དྲི་མ་དེ་ནང་ལོགས་བསྟན་འདུག་ཝའོ། འདི་ཡང་ཨ་མ་གི་རླངས་པ་འཚུབ་འཚུབ་ཆགས་སྐད་དེ་ཟེར་ཅི་རེད། ཨ་ལགས་སེ། ཨོ་ཁེ། འདི་རེད་འདུག་ར། ཨ་ནི་དེ་ལ་ང་ཚོ་གི་ད་ལྟ་ཨ་ནི་ཀྲིང་མོག་ཀྲིང་མོག་ཡང་མཇུག་མ་ཆོས་ནོར་ཧའུ་སི་སླེབས་ན་ཀྲིང་མོག་དེ་སའི་ཛི་འདི་ཁམས་སུ་འདུག་ད་ཡང་། ཀྲིང་མོག་དེ་ང་ཚོ་གི་ནང་དེ་བ་ལ་བཟོ་གི་ཡོད་ཀྲིང་མོག་ཟ་ཁང་གི་ཀྲིང་མོག་ཡང་ཆེན་པོ་འདྲ་བོ་ཅིག་ཡོད། ནང་གི་ཀྲིང་མོག་འདྲ་བོ་ཅིག་རེད་ཤག་ར། ཨོ་ཁེ། ད་དང་པོ་ང་འདི་ཅིག་བྲོ་བ་ལྟ་གི་ཡིན་ད་ར། འདི་ཀི་རི་སི་པི་ལེམ། ཀི་རི་སི་པི་ལེམ་ལབ་ན་ཀི་རི་སི་པི་རེད་འདུག་མི་འདུག་ལྟ་གི་ཡིན་ར། ཡང་མ་ཞིམ་པོ་འདུག་ཀི་རི་སི་པི་ལེམ་རེད། ང་འདིར་ཁོང་ཚོ་གི་དོན་དག་སི་པན། སི་པན་ཞིག་སྟོན་དང་ཟིག་ཟ་ཁང་ནང་ལོགས་ལ་ཁ་ལག་ཡག་པོ་ཡོད་མེད་ལབ་ཞུ་དོ། སི་པན་ལ་ལྟ་དགོས་རེད་ལབ། སི་པན་ཞིམ་མདོག་ཞིག་འདུག་ར། འདི་རྗེས་ལ་ང་ཚོ་མོག་མོག་རྐང་གཅིག་ལྟ་གི་ཡིན་ད་བྲོ། མོག་མོག་འདི་འདྲ་འདྲ་ཞིག་འདུག་བྲོ་ལྟ་དགོས་ར། ཙོང་མོག་མོག་མ་རེད་འདུག་ད། ཤ་རང་རེད་ཤག་ད་སི་ཊབ་དེ། མི་ཤུ་རུ། མི་ཤ་བོ་ཏུ་ཤི། ཡག་པོ་འདུག་ག་ལ། ཨ་ནི་ཀྲིང་མོག་འདི། འདི་ཨའི་སི་ཊི། དོ། ལགས་སོ། ལགས་སོ། ཨ་ནི་ང་ཚོ་དེ་ཁ་ལག་ཟ་རོགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་ར། སང་ཉིན་ད་ལྟ་ཞོགས་ཇ་དང་འདི་ཚོ་ང་ཚོ་མར་འགྲོ་ཡ་ཡིན་པ། ད་ལྟ་དགོང་དག་ཁ་ལག་འདི་ང་ཚོ་རུམ་ཁོ་རང་ནང་བསྡད་ཕྱིན་ཡིན་པ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོ་མཇུག་མ་རྡ་རམ་ས་ལ་ལ་ཕེབས་པ་ཡིན་ན་ཡིན་གཅིག་མིན་གཅིག་ད་ལྟ་ཆོས་ནོར་ཧའུ་སི་ལ་འབྲེལ་བ་བྱེད་རོགས་བྱེད་རོགས། ག་རེ་བྱས་ནས་ལབ་པ་ཡིན་ན། བསྡད་ས་དེ་ཚོ་སྐྱིད་ཐག་ཆོད་ཞིག་འདུག་རོགས། དེའི་མཉམ་དུ་ལ་ད་ལྟ་གཙུག་ལག་ཁང་ལ་ཧང་སང་ཡ་འགྲམ་ལ་རེད་ཤག་རོགས། འགྲམ་ལ་བྱས། ཨ་ནི་འགྲོ་ཐབས་དེ་ཚོ་དཔེ་བདེ་པོ་འདུག་རོགས། གཅིག་ག་ལ་མོ་ཊ་དང་སྦག་སྦག་ཡོད་ན་འོག་ནས་སླེབས་ནས་འོག་ལ་བཞག་ས་འདུག་རོགས། ལགས་སོ། ཨ་ནི་ད་ག་རང་མཚམས་བཞག་གོ་རོགས། ཨ་ནི་སང་ཉིན་ཐུག་གོ། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱིའི་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་དགོས། རྣམ་པ་ཚོ་དགའ་པོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་སང་ཉིན་ཐུག་གོ་རོགས། ཨོ་ཁེ།